ཏི་ར་ཨ་མ། ད་ནམ་རྒྱུན་གྱི་ར་ཝི་ལོག་གཉིས་པ། བི་ཌི་ཡོ་གཉིས་པ་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ་གནང་སབ་པོར་ཊི་བྱེད་མཁན་དེ་ཚོ་ར། གལ་སྲིད་རང་ཚོ་གི་རྣམ་རྒྱལ་གྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ད་ལྟ་ཡག་པོ་བྱེད་ཤིག་ར་མིག་ཚང་མ་གི་ང་ལ་རྒྱབ་སྐྱོར་ཡག་པོ་བྱེད་ཤག་ཞོགས་ཀས་རང་བི་ཌི་ཡོ་བླུགས་ར། དེ་རྒྱབ་སྐྱོར་བྱས་པ་ནང་བཞིན་ཡང་བསྐྱར་མུ་མཐུད་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ཁོ་སྐད་བཤད་དུས་ར། ད་ལྟ་ཝི་ལོག་འདི་ལ་ག་རེ་ཡོད་ལབ་ན། ཁྱོད་རང་ཚོ་ཚང་མ་ལ་ཡིག་ཚད་རེད། ཨ་ནི་འདི་ནང་ལ་ཁོ་གི་བི་ཌི་ཡོ་ནང་ལ། ཚར་ག་ཚོད་ལབ་ཡོད་འདུག་གྲངས་ཀ་རྩི་ཡས་རེད། སུ་གྲངས་ཀ་ཏག་ཏག་ལབ་ན་ཨ་ནི་འདི་ལ་ཉན་པ་ཡོད། རྗེས་ཕྱོགས་པ་ཅེ་བཱའི་བཱའི། ཨོ་ད་འདི་ང་ས་ཆ་དེ་ལ་སླེབས་ཚར་སོང་ར། འདི་ས་ཆ་དེ་སྔོན་མ་འདྲ་བོ་བྱས་ན་ང་དང་པོ་སྐྱབས་བཅོལ་སླེབས་ས་དང་པོ་དེ་ས་ཆ་བསྡད་ས་འདི་རེད། དེ་ནས་ཕར་ངེད་ཀྱི་སྐྱབས་བཅོལ་བསྡད་ས་དེ་ཁང་པ་དེ་ནས་ཕར་འགྲོ་དགོས་རེད་ར། དེ་ནས་ཡར་འགྲོ་ར་བ་ངེད་ཀྱི་ཨོ་བི་སློབ་གྲྭ་འགྲོ་ས་དེ་དེ་ནས་ཕར་ཡོད་རེད། དེ་འགག་འདུག་སྒང་དེ་ཕར་དེ་ནས་ཨོ་བི་སློབ་གྲྭ་འགྲོ་དགོས་ར། ད་ན་སོ་ཤལ་བསྡད་ས་ཁང་པ་ནས་ཚུར་ཡོང་དུས་ཚུར་ཕྱེད་ཀ་གོམ་པ་ཡོང་གི་སླེབས་དགོས་ར། ད་འགག་དེ་དེ་ནས་ཕར་སློབ་གྲྭ་དེ་ནས་ཕར་རེད། དེ་ལམ་ཁ་ཤོར་དེ་ནས་ཕར་སློབ་གྲྭ་རེད། ཨོ་ད་མ་གིའི་ཁང་པ་ཆེན་པོ་ཅིག་འདུག་ཨ། དེ་ལུང་པ་གི་སློབ་གྲྭ་རེད། སློབ་གྲྭ་དཔེ་ཆེན་པོ་ཅིག་ཡོད་རེད་རོ། དེ་ནས་ཡར་ཡོང་ར་ད་འདུག་སེ་འགྲོ་ན་ར། ད་འདི་ནས་ཡར་འགྲོ་ནས་ད་འདི་རྩ་གི་ལ་བོང་འདི་དེ་ན་ཡོད་ར། ད་འདི་སེན་ཊར་ཝིལ་འདི་རེད། འདི་ལུང་པ་གི་འདི་ལུང་པ་མིང་ལ་ཡང་གེ་རེ་ལབ་རེད། གེ་རེ། དེ་ནས་ཡར་བྱས་འདི་ནས་ཕར་འགྲོ་ར་ད། ངའི་ཤོག་གུ་གི་ལས་ཀ་འདི་འགྲོ་ས་དེ་ད་རིང་པི་ཕི་ཅར་ལ་རེད། ད་པི་ཕི་ཅར་ལ་འགྲོ་ཡ་རེད། ད་ལྟ་ཆུ་ཚོད་ཕྱེད་ཀ་འདུག་ར། འདི་ནས་ཕར་འགྲོ་ན་སྒུག་བསྡད་རེད། ལས་ཁུངས་རྩ་དེ་ལ་སྒུག་བསྡད་རེད། ཨོ་ད་ངས་ད་ཅི་ལབ་སོང་དེ། ཨོ་ད་འདི་གེ་རེ་གི་ལ་བོང་ཆེ་ཤོས་དེ་རེད། འདི་ང་ཚོ། དེ་ནས་འདི་དེ། ཨོ། ཟ་ཁང་བི་རེད་འདུག་ཧོ་ཊེལ་བི་རེད་འདུག་དེ་མཉམ་དུ་ཕལ་ཆེར་ངེད་ཀྱི་མེ་རི་དེ་དེ་བ་ཅིག་ཡིན་ས་རེད་དྲན་འདུག་དེ་ནས་ཕར་འགྲོ་ར། དེ་འདིའི་བར་དུ་བ་ལ་ཡ། ཉི་མ་10་15་བར་དུ་འོང་མ་ཡིན་ན་ད། སོ་སོ་གི་ནང་གི་ཅ་ལག་རྙིང་པ་དེ་འདྲས་དང་། ནས་མག་ཤེད་དེ་འདྲས་དཔེ་ཆེན་པོ་ཚུགས་རེད། དེ་ལ་ཨེ་རི་ཡ་དེ་ལ་དུ་བ་དཔེ་ཆེན་པོ་ཚུགས་རེད། ད་ད་ལྟ་སྤྱི་བཏང་དེ་པར་ཀིང་དཔེ་ཆེན་པོ་རེད། པར་ཀིང་བྱེད་ས་ལ་ཚུགས་རེད། ད་ད་རིང་ང་དེ་ནས་མར་སླེབས་རེད་བ། ད་རིང་ད་ཅི་ག་མི་འདུག་ག་རི་ཁ་རྐྱང་ཞིག་བསྡད་ཤག་པག་ཅན་བཞག་འདུག་ར། ས་ཆ་དེ་དཔེ་སྐྱིད་པོ་ཞིག་དེ་ནས་པ་སྟོ། དེ་ནས་ཡར་འགྲོ་ར་དེ། འདི་རེད། དུས་འདི། ཨོ་ཕའི་ནལ་ལི་ད་དེ་ཤོག་གུ་དོན་དག་སླེབས་ཚར་ཡིན་པ། ཏག་ཏག་ཁོ་རང་ལས་ཁུངས་ལ་སླེབས་སོང་། དེ་ལས་ཁུངས་དེ་ཚང་མ་ཧ་གོ་གི་རེད། དེ་པི་ཕི་ཅར་ལ་སླེབས་ཡིན། ཡ་ཡ་མཇལ་དོན་དེ་བྱའོ། ཨོ་ཕའི་ནལ་ལི་ད་དེ་རིང་ངེད་ཀྱི་པི་ཕི་ཅར་ལ་ཏིག་ད་ཝའི་སི་གི་ཆེད་དུ་སླེབས་ཡིན་པ། ད་དེ་རིང་ཏིག་ད་ཝའི་སི་ལག་པར་རག་སོང་། དཔེ་དགའ་བོ་བྱུང་སོང་། ལས་ཀ་ཚང་མ་ཡག་པོ་གྲུབ་སོང་། ཨོ་ད་དེ་རིང་ཞོགས་ཀས་ཤོག་གུ་དེ་ལས་ཀ་འགྲོ་ནས་ཤོག་གུ་གི་ལས་ཀ་ཚང་མ་གྲུབ་སོང་། ད་ད་ལྟ་ང་རང་གི་གྲོགས་པོ་བསྡད་ས་ཁང་པ་ཅིག་ར། གཞུང་གི་ཁང་པ་སྤྲད་ཤོར་ཆུ་དེ་ལ་སླེབས་བསྡད་དེ་ཡོད། རོགས་པ་མཉམ་པོ་ལ། ཕྱི་ནང་རོགས་པ་ད་ཡོད་མ་རེད། ད་ལྟ་རོགས་པ་ལས་ཀ་འགྲོ་སོང་། ཁོ་དེ་མིན་ང་ལ་བཞག་སོང་། སྒོ་ནང་ལ་བསྡད་ཡོད། ངས་ཁྱེད་རང་ཚོ་དེ་ནས་མ་ང་ཚོའི་གི་སྔོན་མ་བསྡད་ས་དེ་གི་ས་ཆ་དེ་གི་ཝིའུ་དེ་སྟོན་གོ་དེ་ལ་ཡ། ཨོ་ད་སྔོན་མ་ང་བསྡད་བསྡད་གོ་རེད། དེ་ལུང་པ་བསྡད་བསྡད་གོ་རེད། དེ་ལུང་པ་དེ་མིང་ལ་ཡ་ལ་སུ་ཏེར་ལབ་རེད། དེ་ལ་མི་འབོར་འདྲ་བོ་བྱས་ན་ང་ཚོ་སྔོན་མ་སོ་ཤལ་གྱི་དེ་ན་ཁོང་ཚོས་ལབ་པ་ཡིན་ན་མི་འབོར་5500་མ་ཤོར་མ་རེད་ས་དེ་འདྲས། ད་ཡ་གི་སྐད་ཀྱི་ཅིག་འདུག་དེ་ཁོང་ཚོས་ཀྱི་སེན་ཊར་རེད། དེ་ནས་ཕར་འདུག་སེ་ཕྱིན། དེ་ནས་ཕར་འདུག་སེ་འགྲོ་ན་དེ་ནས་ཕར་ལ་འགག་དེ་ཡོད་རེད། སི་ཊེ་ཤན་ཡོད་རེད། ཨ་ནི་ནས་མར་འདུག་སེ་རེད། དེ་ནས་ཕར་འཁྱམ་ས་འགྲོ་དེ་ནས་ཕར་ལ་ཡ། ཚོང་ཁང་དེ་ཚོ་ཡོད་རེད། ཉོ་ཆ་རྒྱག་ས་དེ་ཚོ། ད་དེ་ནས་ཡང་ང་ཚོ་གི་སོ་ཤལ་དེ་དེ་ནས་ཡར་བསྡད་དགོས་རེད། སློབ་གྲྭ་དེ་ནས་ཕར་ཡོད་རེད། ལགས་སོ། ཨོ་ལ་སུ་ཏར་གི་ དགོང་དག་གི་བིའུ་དེ་དེ་ལྟ་ས་འདྲེ། གར་ཌེན་ཆུང་ཆུང་ཞིག་འདི་བ་དེ་ལ་དཔེ་སྐྱིད་པོ་འདུག་དེ། ཨོ། ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ཞོགས་པའི་ཆུ་ཚོད་ལྔ་དང་ཕྱེད་ཀ། Back to Paris། ཆེད་དུ་ཡར་ལངས་ནས་ད་སི་ཊེ་ཤན་ལ་འགྲོ་བསྡད་ཡོད། ཨོ། ད་དེ་སི་ཊེ་ཤན་རེད། སི་ཊེ་ཤན་སླེབས་སོང་། སི་ཊེ་ཤན་ད་སྐར་མ་2་ནང་འདི་འགྲོ་ལམ་སང་ཁོ་རང་དེ། ད་ཊེན་སླེབས་འགྲོ་འདུག་ཆུ་ཚོད་5་དང་སྐར་མ་33་རེད་ཨ། དེ་སླེབས་འགྲོ་འདུག་ཨོ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ། པེ་རི་སི་ལོན་ནས་ད་པེ་རི་སི་ནང་ལོགས་ཡོང་གི་ཡོད། ད་ཊེན་སླེབས་ཡོང་གི་འདུག་མ་ནི་ཡ་དེ། ཞོགས་ཀའི་གི་ཊེན་འདི་སླེབས་ཡོང་གི་འདུག་ཅེས། Morning train. ཊེན་ནང་ལོགས་ལ་འཛུལ་ཚར་ཡིན། ད་ཊེན་འགྲོ་བསྡད་ཤག་ཨོ། ད་འདི་སི་ཊེ་ཤན་དེ་ཝེག་ཙུན་ལབ་དེ་རེད། ཝེག་ཙུན་ལབ་དེ། ད་དེ་ནས་ཡང་པེ་རི་སི་གི་ཡར་སླེབས་ཡ་ལ་ཡང་ཆུ་ཚོད་1་དང་ཕྱེད་ཀ་པེ་རི་སི་ནང་ལོགས་ལ་སླེབས་འགྲོ་གི་རེད། Nos voyageurs qui nous ont rejoints en gare de Vierzon, nous vous souhaitons la bienvenue à bord de ce train Intercité à destination de Bordeaux Austerlitz. Notre train sera sans arrêt. ཨོ། ཆུ་ཚོད་3་དང་ཕྱེད་ཀ་ཅིག་ལ་ back to Paris། ད་པེ་རི་སི་ལ་འབྱོར་ཚར་སོང་། ཆུ་ཚོད་8་དང་སྐར་མ་20་ལ་པེ་རི་སི་ནང་ལོགས་འབྱོར་སོང་། ད་ད་སི་ཊེ་ཤན་ལ་སླེབས་བསྡད་འདུག་ག་ལེ་ག་ལེ་སི་ཊེ་ཤན་ལ་ཡར་འགྲོ་བསྡད་ཤག་སི་ཊོབ་བྱས་ནས་ག་ལེ་ག་ལེ་འགྲོ་གི་འདུག་དེ་ནས་ཡར་འགྲོ་ག་རང་ལ་རེད་དེ། Chers voyageurs, il est 8h17, nous arrivons à l'heure prévue en gare de Paris-Austerlitz, notre terminus. Avant de descendre, pensez à récupérer tous vos bagages. Pour votre sécurité, nous vous ཨོ། ད་པེ་རི་སི་ནང་ལོགས་ལ་འབྱོར་ཚར་སོང་ཅེས། ད་དེ་ནས་ཡར་གོམ་པ་རྒྱག་འགྲོ་དགོས་རེད། ཡང་མེ་ཊོ་ནམ་བར་གཉིས་པ་འགྲོ་དགོས་རེད། ད་པེ་རི་སི་ནང་ལ་འབྱོར་ཚར་སོང་། ཨོ། ད་ནང་ལ་འབྱོར་སོང་། ད་ངེད་ཀྱི་མེ་ཌམ་སྒུག་བསྡད་ཡོད་རེད། ང་ལ་བྷི་རེག་ཕ་སི་ཟོས་ནས་ར། ད་སྒུག་བསྡད་ཡོད་རེད་མོ། ད་ང་ལམ་ཁ་ལ་ཡར་འགྲོ་བསྡད་ཡོད། ཡ་ཡ་ཡ། ད་ང་ཚོའི་ནང་གི་འགྲོ་ས་ལམ་ཁ་དེ་དེ་རེད། དེ་ནས་ཡར་འགྲོ་བསྡད་ཡོད། ད་ང་ག་ལེ་ག་ལེ། དེ་ནས་གོམ་པ་རྒྱག་འགྲོ་ན་ར་སྐར་མ་2-3་ཙམ་ཤོར་གི་མ་རེད། ད་ནང་སླེབས་འགྲོ་འདུག་मजा नहीं आ रहा है। ཨོ། ད་ཁྱོད་ཚོ་གི་ངའི་འོག་ག་ཚོད་ལ་འདུག་གྲངས་ཀ་རྩི་ཡིན་པས། ཁྱོད་ཚོ་ཚང་མ་ཐིག་ཡོད་མེད་ངས་བལྟ་འོ་དེ་རིང་། ད་དེ་འོག་ལ་རྒྱུ་གཉིས་དེ་རྩི་ཡ་རེད། དེ་བས་རྩི་ན་འགྲིག་གི་རེད་ད། ཡ་ཡ་ཡ་ཡ། ལྟ་ཡ་ཡིན་ད། ཀའུན་ནེག་སི་ཡིན་ད། སུ་ཐོབ་གི་འདུག་ལྟ་ཡ་ཡིན་ད། अभी मजा आएगा ना भिड़ू।